བོད་རྒྱལ་ལོ་2152་རབ་གནས་ཤིང་འབྲུག་ལོ་ཡི་བོད་ཟླ་9་པའི་ཚེས་10། ཕྱི་ལོ་2025་ཕྱི་ཟླ་10་པའི་ཚེས་31་ཉིན། བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་ཊི་བེཊ་གསར་འགོད་པ་གི་ཟླ་རེའི་གླེང་མོལ་གྱི་ལས་རིམ་དབུ་འཛུགས་ཞུ་བ་དང་སྦྲགས། འཛམ་གླིང་གང་སར་བཞུགས་པའི་བོད་རྒྱལ་ཁབ་དང་མི་རིགས་ལ་གཅེས་པར་འཛིན་མཁན་གྱི་བོད་མི་ཡོངས་ལ་སྙིང་ཐག་པ་ནས་འཚམས་འདྲི་ཞུ་བཞིན་ཡོད། དེ་རིང་ང་ཚོའི་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་ཊི་བེཊ་གསར་འགོད་པ་གི་ཟླ་རེའི་གླེང་མོལ་ལས་རིམ་གྱི་སྐུ་མགྲོན་གཙོ་བོ། རང་གཞུང་གི་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་ཕན་ཐེ་མཆོག་རེད། དགེ་བཤེས་གོ་ཕན་ཐེ་མཆོག་ནི་ཐོག་མར་བོད་ནས་ཕེབས་རྗེས་རྒྱ་གར་འབྲས་སྤུངས་བློ་གསལ་གླིང་ལ་ཡང་བསླབ་པ་སློབ་གཉེར་མཐར་སོན་པའི་རྗེས། སྤྱི་ཚོགས་ཀྱི་ཕྱག་ལས་རབ་དང་རིམ་པ་གནང་བའི་མཐར། ང་རང་ཚོ་རང་གཞུང་གི་བོད་མི་མང་སྤྱི་འཐུས་ཐེངས་གཉིས་ལ་བཞེངས་རྗེས་ད་ལོ་ལོ་ངོ་10་འཁོར་ལ་ཉེ་བ་རེད། སྤྱིར་བཏང་ངས་འགྲེལ་བཤད་ཞེ་དྲག་དགོས་ཀྱི་མ་རེད་དྲན་གྱི་འདུག་ཚང་མས་མཁྱེན་གྱིན་པ་རེད། དེ་འདུག་ཙམ་པ་དེ་རིང་དེ་ཁོང་དགེ་བཤེས་གོ་ཕན་ཐེ་མཆོག་དང་སྐུ་ངོ་བསྟན་འཛིན་འཇིགས་བྲལ་རྣམ་པ་གཉིས་ཨ་རི་ལ་ཕེབས་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་གོ་སྐབས་དེ་བརྒྱུད་བྱས་དེ་རིང་འཐབ་རྩོད་ཀྱི་བརྒྱུད་ལམ་ནང་ལ་ཡ་ཨ་ནི་བཅར་འདྲི་དང་ལེན་གནང་བ་ལ་ཐུགས་རྗེ་ཆེ། ཨ་ནི་དགེ་བཤེས་ལགས་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་དེ་རིང་གི་འཐབ་རྩོད་བརྒྱུད་ལམ་དེའི་ནང་ལ་ཡ་དགེ་བཤེས་ལགས་ཀྱིས་ངོ་སྤྲོད་མདོར་བསྡུས་ཅིག་དང་འཚམས་འདྲི་ཅིག་གནང་རོགས་གནང་ཞུ། ལགས་སོ་ལགས། ད་ལྟ་ཐོག་མ་སྐུ་ཉིད་ལ་ཡ་འཚམས་འདྲི་དང་། དེ་དང་འབྲེལ་ནས་ད་ལྟ་རྩ་བའི་ང་ད་ལྟ་དགེ་ལུགས་སྤྱི་འཐུས་ལས་ཐོག་བྱས། གོང་དུ་ད་ལྟ་བསྟན་འཛིན་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་གྱི་བོད་ལ་གསར་དུ་འབྱོར་མཁན་ཅིག་བྱས། ལྷོ་ཕྱོགས་གདན་ས་ཁག་ལ་སློབ་སྦྱོང་བྱས། སློབ་སྦྱོང་ཐོན་ཚར་བའི་རྗེས་ལ་ཡ་སོ་སོའི་ནུས་པ་ལ་དཔག་པའི་སྤྱི་ཚོགས་ལ་ཞབས་ཞུ་དང་འབྲེལ་ཏེ་ད་ལྟ་སྤྱི་འཐུས་ཀྱི་ལས་གནས་བཞེས་མུས་འདྲ་བོ་ཅིག་རེད། ལགས་སོ། ཐུགས་རྗེ་གནང་། ད་དེ་ནས་དེ་རིང་ང་ཚོའི་དྲི་བ་དང་པོ་དེ་ད་ལྟ་སྐུ་ངོ་བསྟན་འཛིན་འཇིགས་བྲལ་དང་ཨ་ནི་དགེ་བཤེས་ལགས་རྣམ་པ་གཉིས་ད་རིང་བྱང་ཨ་རི་ལ་འདུག་ཕེབས་པ་དང་བསྟུན་བྱས། ཨ་ནི་ཁ་སང་ཉེ་ཆར་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་ཨ་ནི་སྤྱི་ཟླ་10་པའི་ཚེས་26་ཉིན་མོ་དེ་ཨ་ནི་ལས་འགུལ་ཅིག་སྤེལ་གནང་ཡོད་རེད། འདིའི་སྐོར་ལ་གསལ་བཤད་ཅིག་གནང་རོགས་གནང་ཞུ། ལགས་སོ་ལགས། ད་ད་ལྟ་འདི་འདི་རེད། ཐོག་མར་ད་ལྟ་སྐུ་ངོ་བསྟན་འཛིན་འཇིགས་བྲལ་ལགས་དང་ང་གཉིས་གཉིས་ཀྱིས་ད་ལོ་ཞུ་གཏུག་དེ་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ཞུ་གཏུག་ལས་འགུལ་དེ་ད་གཏང་དགོས་ཡ་དང་དམིགས་ཡུལ་འདྲ་བོ་དེ་རྩ་བའི་པཎ་ཆེན་རིན་པོ་ཆེ་དེ་ད་ང་རང་ཚོའི་བོད་བརྒྱུད་ནང་བསྟན་ལ་ཡ་བླ་མ་གལ་ཆེན་པོ་ཅིག་ཡིན་པ་དང་། ལྷག་པར་དུ་བླ་མའི་མཚན་གནས་ཙམ་མ་ཡིན་པར་བོད་མི་རིགས་འདི་སྡུག་སྡུག་ཉམ་ཐག་པའི་སྐབས་ལ་ཡང་མི་རིགས་འདི་གི་ཆེད་དུ་བློས་གཏོང་ཆེན་པོ་གནང་མཁན་ཅིག་ལ་རེད། ཨ་ནི་ཅིག་མི་རིགས་འདི་གི་དཔའ་བོ་ཅིག་ལ་ཡང་ངོས་འཛིན་བྱས་པའི་ཐོག་ནས། ད་ད་ལྟ་ཡང་སྲིད་དེ་སྐོར་ལ་རྒྱ་ནག་གཞུང་གིས་བཙན་བཟུང་གི་ཐོག་ནས་མི་ལོ་30་ག་སོང་ཆ་མེད་ཟེར་ན་རེད། བཙན་འོག་ལ་དེ་འདྲ་ཅིག་བཞུགས་བསྡད་ཡོད་རེད། ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཚོགས་པ་སྐྱིད་སྡུག་ག་འདྲ་ཅིག་ཡིན་པ་ན་ཡང་ལོ་10་འཁོར་སོང་ཟེར་ནས་དུས་དྲན་བྱེད་ཡ། ལོ་20་འཁོར་སོང་། ལོ་30་འཁོར་སོང་། ལོ་50་འཁོར་སོང་ཟེར་ནས་དུས་དྲན་རྟག་པར་ཚོགས་སྡོད་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་པཎ་ཆེན་རིན་པོ་ཆེ་སྐོར་ལ་ཡང་ང་ཚོ་ག་སོང་ཆ་མེད་ཀྱི་ལོ་30་དེ་དུས་དྲན་གྱི་ཐོག་ནས་གཞུང་དང་གཞུང་འབྲེལ་མ་ཡིན་པ་གང་ག་གིས་གཞི་རྒྱ་ཆེའི་ལས་འགུལ་སྤེལ་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ད་དེའི་སྐོར་ཚོགས་པ་སྒྲིག་འཛུགས་ཁག་གི་སྐུ་དབང་རེད། སོ་སོ་སྒེར་གྱི་ཡ་བདག་དབང་ཡོད་པ་དེ་སོ་སོ་སྒེར་གྱི་ཐོག་ནས་དེ་སྐོར་ལ་ལས་གཞི་ཅིག་སྤེལ་ཐུབ་རོགས་བྱས་ན་བསམ་པ་ཀུན་སློང་། ལྷག་པར་དུ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་བོད་མིའི་འབྲེལ་ཚོགས་ནང་ལོགས་ལ་པཎ་ཆེན་སྐུ་ཕྲེང་11་པ་སྐོར་ལ་ཡང་དཀའ་ལས་རྒྱག་སྟངས། རྒྱ་ནག་གཞུང་ལ་ཡང་བཀའ་མོལ་གནང་སྟངས་རིམ་པ་ཆ་ཚང་ཅིག་ལ་ལྟ་དུས་སྒང་ལ་བློ་ཕམ་དགོས་ཀྱི་གནས་སྟངས་མང་པོ་ཡོད་རེད། ང་རང་ཚོ་དེ་ཚོའི་གི་གནས་སྟངས་ལ་ལྟ་ནས་ཨ་ཁ་ལས་གཞི་ཅིག་བརྩམས་ན་མ་གཏོགས་འགྲིག་གི་མི་འདུག་བསམ་པའི་གི་ཐོག་ནས་ཐོག་མར་སྐུ་ངོ་བསྟན་འཛིན་འཇིགས་བྲལ་ང་གཉིས་གཉིས་གོ་བསྡུར་བྱས། སྤྱི་འཐུས་ནང་ལོགས་ལ་སྐུ་ངོ་བསྟན་འཛིན་འཇིགས་བྲལ་གདམ་དགོས་ཡ་དེ་སྐུ་ངོ་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་དོན་དངོས་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁུངས་ལ་ལས་ཀ་བྱས་པ་དང་། ལས་འགུལ་བ་དང་འཐབ་རྩོད་པ་ཅིག་གི་ཉམས་མྱོང་ཆ་ཚང་ཡོད་པ། འོ་དེ་འདྲའི་གི་ཐོག་ནས་སྐུ་ངོ་ང་གཉིས་གཉིས་གོ་བསྡུར་བྱེད་དགོས་ཡ། ང་གཉིས་གཉིས་ཀྱི་གོ་བསྡུར་དེ་འགྲིག་གི་ཡོད་མ་རེད། ཕྱིའི་རྒྱལ་ཁབ་ཅིག་ནང་ལོགས་བྱས་ཏེ་ཡང་དེ་ནང་ལོགས་ལ་ལས་འགུལ་གྱི་ཐོག་ནས་ཉམས་མྱོང་ཡོད་འཇོག་ རྒྱུན་ལྡན་ནས་ཅིག་ལས་འགུལ་གྱི་ཐོག་ལ་དོ་དབྱིངས་ཡོད་འཇོག་འོ་དེ་འདྲའི་འདྲ་ཅིག་ལ་དགོས་དུས་ཨ་ནི་ང་ཚོའི་འདི་པ་ཁྱོད་རྣམ་པ་རྒྱལ་སྤྱིའི་རང་བཙན་འཐབ་རྩོད་པ་ཚོ་ལ་ཡ་ང་ཚོ་ལ་འཆར་སྣང་དེ་འདྲ་ཅིག་ཡོད། འཆར་གཞི་དེ་འདྲ་ཅིག་ཡོད། ཡིན་ནའི་ལག་བསྟར་བྱེད་ཡ་ལ་ང་ཚོ་ལ་རོགས་པ་དགོས་ཀྱི་འདུག་རྣམ་པ་ཚོའི་རོགས་པ་ཡོང་གི་རེད་པས་ཟེར་དུས། འདི་པ་རྒྱལ་སྤྱིའི་རང་བཙན་འཐབ་རྩོད་པ་མཐོ་རིམ་10པ་ཚོ་གི་ངོས་ལ་ཡིན་དང་ཡིན། གོ་སྒྲིག་གནང་གི་ཡིན་གསུངས་པ་ནང་བཞིན་ཁ་སང་ང་ཚོ་ད་རེས་25རེས་གཟའ་སྤེན་པ་ལ་འདི་པར་འབྱོར། རེས་གཟའ་ཉི་མ་ནས་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་འདི་ལ་ཡང་འགོ་བཙུགས་ནས་ད་ཁ་སང་རེས་གཟའ་ཕུར་བུ་གི་མཇུག་བར་དུ་ཉི་མ་ལྟག་ཆད་འདྲ་བོ་ཅིག་ལས་གཞི་ཚང་པའི་བརྒྱུད་རིམ་དེ་ཆགས་བསྡད་ཡོད་ལ། ལགས་སོ། ཐུགས་རྗེ་གནང་། དེ་ནས་ཁ་སང་ཚོགས་པ་ག་རེ་ཞུ་དགོས་རེད། ལས་འགུལ་འདིའི་ནང་ལོགས་ལ་ཡ་སྤྱིར་བཏང་ས་གནས་སྤྱིར་བཏང་མི་ཞེ་དྲག་མང་པོ་ཅིག་ཧང་སང་ཡ་གི་ད་ནིའུ་ཡོག་ས་གནས་ལ་བབས་པའི་གི་མི་ཧང་སང་ཡ་མང་པོ་ཅིག་ཡོད་མ་རེད། ཡིན་ན་ཡང་དེ་དུས་ཚོད་ཐུང་ཐུང་ཞིག་ནང་ལ་ཁྱབ་བསྒྲགས་བཏང་བའི་རྗེས་ལ་ཡ། དེ་ནས་ཀལ་ཧྥོ་ནི་ཡ་ནས་ཚུར་ཕེབས་ཡ་དང་བོ་སི་ཊོན་ནས་ཕེབས་ཡ་དང་། དེ་འདྲའི་གི་མི་སྣ་ཁ་ཤས་སླེབས་ཤག་ཨ་ནི་ས་གནས་རང་ལ་སྤྱིར་བཏང་དེ་ཉིན་མོ་གུང་སེང་འཁེལ་གྱི་ཡོད་རེད། ཨ་ནི་མི་མང་པོ་ཅིག་ཡོང་ན་ཡོང་ཐུབ་ཡ་གི་གནས་སྟངས་ཅིག་ཡོད་རེད། ཡིན་ན་ཡང་ཨ་ནི་དེ་འདྲ་ཅིག་སླེབས་མེད་དུས་ཐག་རིང་པོ་དེ་འདྲ་ནས་ཡང་མི་དེ་འདྲ་སླེབས་ཡོད་དུས་ཙམ་པ་དེ་ཚོའི་ཐོག་ལ་ཡང་དགེ་བཤེས་ལགས་ཅིག་ཚོར་སྣང་འདྲ་བོ་དེ་འདྲའི་དམིགས་བསལ་ག་རེ་བྱུང་གནང་སོང་ག་རེ་རེད། ལགས་སོ་ལགས། དེ་ངས་ཁ་སང་མཉམ་འབྲེལ་རྒྱལ་ཚོགས་འདི་ལ་ང་ཚོ་སྐད་འབོད་ཁོ་ལ་ཅིག་ཞུ་བཞག་ཡོད། ཁོ་ཚོ་བོ་སི་ཊོན་ལ་ཚུར་ཡོང་མཁན་རེད། བསྟན་འཛིན་ཚུལ་ཁྲིམས་ལགས་རེད། ཀ་ལི་ཧྥོ་ནི་ཡ་ཚེ་བསྟན་འཛིན་སྒྲོལ་མ་ལགས་ཞུ་ནས་ཁོ་རང་ཚོ་ཕེབས་ཡག་དེ་ཁ་སང་དེ་ལ་མཉམ་ཞུགས་བྱས་པ་དེ་ཁོ་བརྡ་ལན་ཅིག་ད་འགྲོ་གི་རེད་དྲན་གྱི་འདུག་ད་ཡིན་པ་ཡིན་ན་ཡང་ནིའུ་ཡོག་ལ་བཞུགས་མཁན་མི་མང་ཚོ་སླེབས་མི་འདུག་ཨ། དེ་ཡག་པོ་མ་རེད་བསམ་པའི་དེ་འདྲའི་གི་ང་ལ་ཚོར་བ་དམིགས་བསལ་གང་ཡང་མེད། གང་ཡིན་ཞེ་ན་འཛམ་བུ་གླིང་ག་ལ་བལྟས་པ་ཡིན་པ་ཡིན་ན། རྒྱལ་ཁབ་ཅིག་གི་འཐབ་རྩོད་དེ་ཅིག་མི་སྣ་ཁ་ཤས་ཅིག་གིས་སྣེ་ཁྲིད་ཡ་དང་། ཨ་ནི་དེ་ལ་ཡང་རིམ་པས་ཁ་ཤས་དངོས་སུ་ཐོག་ལ་འདོན་ཡ་དང་། ཁ་ཤས་རྒྱབ་ལ་རྒྱབ་སྐྱོར་བྱེད་ཡ། ཁ་ཤས་ཀྱིས་དེ་བས་བརྒྱུད་སྤེལ་བྱེད་ཡ། ཁ་ཤས་ཀྱིས་དེ་གི་དགོས་དོན་དེ་ཡང་སྐད་རིགས་གཞན་དག་གི་ཐོག་ལ་ཕར་འགྲེལ་བཤད་བྱེད་ཐུབ་པ་ཡིན་པ་ཡིན་ན་དོན་ལ་ང་རྒྱབ་སྐྱོར་མཚོན་ཐུབ་ཀྱི་རེད་བསམ། གང་ཡིན་ཞེ་ན་སྐབས་དེ་དུས་ནིའུ་ཡོག་ལ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་དེ་ལ་སྐད་འབོད་བྱེད་པའི་སྐབས་ལ་ཡ། དགའ་ཡོད་པ་ཅིག་ལ་ཡ་འདི་པ་ནིའུ་ཡོག་ལ་ཡ། ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་སྐུ་ཚབ་ལྷག་པར་དུ་ཅིག་གཞོན་ནུ་འདྲ་པོ་ཅིག་ས་གནས་གཞོན་ནུ་འདྲ་པོ་ཅིག་ཡིན་པས་ན་ཚོགས་གཙོ་ཚོགས་གཞོན་རྒྱུན་ལས་མང་པོ་ཅིག་མཉམ་དུ་མ་ཡོང་བ་དེ་ཡང་ངས་འཐབ་རྩོད་ཀྱི་རྒྱབ་སྐྱོར་དང་གཅིག་སྒྲིལ་གྱི་རྣམ་པ་ཅིག་བཏོན་ཡོད་རེད་དྲན་གྱི་འདུག་ཨ་ནི་དེ་མ་ཡིན་པའི་རྒྱལ་སྤྱིའི་རང་བཙན་འཐབ་རྩོད་པ་རེད། རང་དབང་ད་ལྟ་འདི་ཡོད་རེད། ད་ལྟ་ས་གནས་ཆུ་བཞི་སྒང་དྲུག་རེད། འོ་དེ་གི་དོན་ལུགས་ལ་ཨ་བོད་མཛའ་འབྲེལ་ཚོགས་པ་གི་རེད། རྒྱལ་ཡོངས་རང་བཙན་ལྷན་ཚོགས་རེད། ཁོང་རྣམ་པ་ཚོས་ཆ་ཚང་གི་མ་གི་ཡོང་བཀའ་མོལ་གསུངས་པ་དེ་གི་ཚོགས་པ་དེའི་སྣེ་ཁྲིད་པ་དེ་ལ་རྒྱབ་སྐྱོར་མཚོན་བྱེད་ཅིག་དང་། ང་ཚོའི་འཐབ་རྩོད་དེ་མཉམ་རུབ་ཡོད་པ་ཅིག་ལ་ངོས་འཛིན་བྱས་སོང་བསམ་པའི་འདྲ་བོ་ཅིག་གི་དགའ་སྣང་ཅིག་ལ་བྱས་བསྡད་ཀྱི་ཡོད་ལ། ལགས་སོ། ཐུགས་རྗེ་གནང་། དེ་ནས་ཁ་སང་སྤྱི་ཟླ་10པའི་ཚེས་26ཉིན། སྤྱི་ཟླ་10པའི་ཚེས་30ཉིན་དེ་ཨ་ནི་དགེ་བཤེས་ལགས་དང་སྐུ་ངོ་བསྟན་འཛིན་འཇིགས་བྱེད་ལགས་བཅས་ཨ་ནི་མི་སྣ་ཁ་ཤས་ཅིག་ཨ་རི་གི་རྒྱལ་ས་ཝ་ཤིང་ཊོན་ལ་དུ་ཞུ་གཏུག་གི་ལས་འགུལ་ཅིག་ཕེབས་ཤག་སྤྱིར་བཏང་གི་ཆ་ནས་ཨ་རི་གི་ད་གཞུང་སྒོ་རྒྱག་ཡ་གི་གནས་སྟངས་དང་དེ་འདྲ་གི་ཐོག་ནས་རྒྱལ་ཁབ་མང་པོ་ཅིག་གི་བར་ལ་ཡ་ཅིག་འབྲེལ་གཏུག་འབྲེལ་ལམ་དང་དེ་ཚོ་ཐོག་ལ་ཁོང་ཚོ་ད་དཀའ་ངལ་ཡོད་བསྡད་པ་ཅིག་རེད་ཤག་ཡིན་ན་ཡང་ང་ཚོ་ལ་ཡ་ད་རིང་ཕ་གིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་ཨ་ནི་ཡ་ལན་གནང་བྱས་གོ་སྐབས་གནང་། དེ་བྱས་དེ་ཙམ་མ་ཡིན་པ་ཨ་ནི་དགེ་བཤེས་ལགས་རྣམ་པ་ཚོ་གི་འབྲེལ་བ་བརྒྱུད་ནས་ད་ལྟ་རང་དབང་ད་ལྟ་Freedom House་དང་དེ་ནས་ཨ་རི་གི་རྒྱ་ནག་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་འགན་འཛིན་དེ་འདྲའི་ཅིག་མཇལ་འཕྲད་གནང་ཡ་གི་ཨ་ནི་གོ་སྐབས་མང་པོ་བྱུང་ཤག་དེ་ཚོའི་ཐོག་ལ་ཡང་དགེ་བཤེས་ལགས་ཀྱིས་ཡང་ཅིག་གི་ལས་རིམ་དེའི་བརྒྱུད་ཀྱི་གནད་དོན་སྐོར་ངོ་སྤྲོད་ཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ་ལགས། ད་ཚུར་ཆོས་ཞུ་ཡི་རྣམ་པ་ཚོ་གིས་གོ་སྒྲིག་བྱས་པའི་གོ་སྒྲིག་ལ་བརྟེན་ནས་ཁ་སང་ང་ཚོ་ཐོག་མར་ནིའུ་ཡོག་ལ་ཡིན་པ་ཡིན་ན་ཡང་ང་ཚོ་མཉམ་འབྲེལ་རྒྱལ་ཚོགས་སྐད་འབོད་རྗེས་ལ་ཡ་ཞུ་གཏུག་ཆ་ཚང་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་ནང་ལོགས་ལ་འབྲེལ་ཡོད་ཅིག་གི་བརྒྱུད་ནས་ང་ཚོ་ཕྱི་བོད་མི་གི་བདེ་སྡུག་དང་ལྷག་པར་དུ་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་བདེ་སྡུག་སྙན་ཞུ་ཆ་ཚང་ཡར་ཕུལ་ཡག་གི་གོ་སྐབས་བྱུང་ཡོད་རེད། དེ་ཡང་གཟི་བརྗིད་ཆེན་པོ་ཅིག་རེད་དྲན་གྱི་ཡོད། གཉིས་པ་དེ་ང་ཚོ་མ་གིའི་ཝ་ཤིང་ཊོན་ལ་འགྲོ་བའི་སྐབས་ལ་ཡ་གལ་ཆེ་ཤོས་དེ་གྲོས་ཚོགས་འཐུས་མི་ཡིན་ན་ནང་བཞིན་ཆབ་སྲིད་མི་སྣ་གི་ངོས་འཛིན་གྱི་ཐོག་ནས་ང་ཚོ་དེ་དུས་ཐུག་ཡག་གི་གོ་སྐབས་བྱུང་གི་ཡོད་རེད་ལ་བཀའ་མོལ་ཡང་ཡོང་གི་ཡོད་རེད། ཡིན་ནའི་ཁ་སང་མ་གིར་འགྲོ་བའི་སྐབས་ལ་ཡ་གཟི་བརྗིད་ཆེ་ཤོས་འདྲ་པོ་དེ། འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་ཟུར་པ་དང་རྒྱ་ནག་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་འགན་འཛིན་མཉམ་དུ་ཡ་གཅིག་བོད་ནང་ལོགས་བདེ་སྡུག་རེད། ལྷག་པར་དུ་ཡ་པཎ་ཆེན་སྐུ་ཕྲེང་11པ་དང་འབྲེལ་བའི་ཐོག་ནས་རེད། དམིགས་བསལ་པཎ་ཆེན་སྐུ་ཕྲེང་11པའི་ཡང་སྲིད་ཀྱི་ཐོག་ནས་ རྒྱ་ནག་གཞུང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་སྐུ་ཕྲེང་15་པ་ལ་ཡང་ཁོ་ཚོས་ད་ལྟ་ནས་འཆར་གཞི་ངན་པ་གཡོ་སྒྱུ་ག་རེ་སྒྲིག་གི་ཡོད་མེད་ཀྱི་ང་ཚོའི་ངོས་ལ་འཆར་སྣང་ཆ་ཚང་ཅིག་ཁོང་རྣམ་པ་ཚོ་ལ་ཡང་ཞུས་པ་ཙམ་དུ་མ་ཟད། ཨ་ནི་ཁོང་རྣམ་པ་ཚོས་གཙོས་པའི་རང་དབང་ལ་དགའ་བའི་ཚོགས་སྡེ་ཁག་གིས་ད་སྔ་ས་ནས་ང་ཚོ་ལ་རྒྱབ་སྐྱོར་བྱེད་དགོས་གལ་ཆེན་པོ་འདུག་ཟེར་གྱི་ཞུ་ཡ་གོ་སྐབས་བྱུང་ཡོད་རེད། དེའི་ནང་ལོགས་ལ་ཡང་ང་ཚོས་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་སྙན་གྲགས་ཆེ་བའི་ད་ལྟ་Freedom House་ཟེར་ན་རེད། རང་དབང་ཁང་པ། རང་དབང་ཁང་པ་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་ཐུག་ག་རག་ཡོད་རེད། ཁོ་ཚོ་འདྲ་པོ་ཡིན་ན། ལོ་གཅིག་ནང་ལོགས་ལ་འཛམ་བུ་གླིང་ནང་ལོགས་ལ་རང་དབང་རྒྱལ་ཁབ་རང་དབང་ཡོད་མེད་དང་ཨ་ནི་རང་དབང་གི་རང་བཙན་ཤོད་མཁན་གྱི་མང་ཚོགས་ནང་ལོགས་ལ་ཡང་དེ་འདྲའི་ཉམས་ཞིབ་བྱེད་པའི་སྐབས་ལ་ང་ཚོ་བོད་པ་དེ་ཆེས་དམའ་ཤོས་ལ་ཡིན་པ། སྔ་མ་ནས་སྙན་ཐོ་བཏོན་དགོས་རེད། ད་དེ་གཟི་བརྗིད་ཆེན་པོ་ཅིག་རེད། དེ་ཡིན་དུས་སྐབས་ལ་ཁ་སང་དངོས་སུ་ཁོ་ཚོའི་ལས་ཁུངས་ལ་འགྲོ་ནས་བོད་ནང་ལོགས་བདེ་སྡུག་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ད་ལྟ་ཞུ་གཏུག་སྙིང་པོ་དེ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པའི་ཡང་སྲིད་དེ་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་མ་འོངས་པ། རྒྱལ་སྤྱི་ནང་ལོགས་ཚོགས་འདུ་ཁག་དང་བོད་ཕྱི་ནང་གཉིས། རྒྱལ་སྤྱི་མི་མང་གི་གནས་སྟངས་ལ་ལྟ་ནས། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་སྐུ་ཕྲེང་15་པ་ལ་ལག་པ་ག་འདྲ་འཆང་དགོས་ས་རེད། གཡོ་སྒྱུ་ག་འདྲ་སྒྲིག་དགོས་པའི་ཁོ་ཚོས་ཀྱི་འཆར་གཞི་དེ་འདྲ་ཅིག་སྒྲིག་ཡག་གི་ཉེན་ཁ་འདུག་དེ་ཚོའི་སྐོར་ལ་རྣམ་པ་ཚོ་གིས་དོགས་ཟོན་གནང་རོགས་གནང་ཟེར་ཏེ་གང་ལྟར་ཕན་ཚུན་ལྷོད་པོ་གི་ཐོག་ནས་བགྲོ་གླེང་གནང་ཐུབ་ཡག་དུས་ཚོད་དྲངས་ཏེ་གལ་ཆེ་ཤོས་ཅིག་རེད་དྲན་གྱི་འདུག་དེ་གི་ཐོག་ལ་ཡ་ད་ལྟ་ཕ་གིའི་གྲོས་ཚོགས་ནང་ལོགས་ཡིན་པ་ཡིན་ན་ཡང་ད་ལྟ་རྩ་བའི་ཁོ་རང་ཚོ་གི་གཞུང་དེ་ད་ལྟ་ཆ་ལ་ཡ་ནང་ཁུལ་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། དེ་ཡང་ཅིག་གྲོས་ཚོགས་འཐུས་མི་དངོས་སུ་མེད་པ་ཚོ་ཡིན་པ་ཡིན་ན་གཤམ་འོག་ལས་བྱེད་མཉམ་དུ་ལ་ཡ་ང་ཚོའི་གི་བདེ་སྡུག་ང་ཚོའི་གི་ཞུ་བ་དེ་ག་རེ་ཡོད་མེད་ཆ་ཚང་ཉམས་ཞིབ་བྱས་ནས་ཡ་ཞིབ་ཚགས་གླེང་ཞུ་བ་ཟེར་ཡག་གི་བཀའ་མངགས་བྱས་པ་ནང་བཞིན་གྱི་གཤམ་འོག་ལས་བྱེད་མཉམ་དུ་ཡང་ང་ཚོ་བགྲོ་གླེང་ལྷོད་པོ་བྱུང་ཐུབ་ཡོད་རེད། མདོར་ན་དུས་ཚོད་ཆ་ཚང་དེ་ཅིག་ད་རིང་ང་རང་ཚོ་གི་ཞུ་གཏུག་རྣམ་པ་གཉིས་རྒྱ་གར་ལ་ཚུར་ཡོང་བ་རེད། ལྷག་པར་དུ་འདི་བ་རྒྱལ་སྤྱིའི་རང་བཙན་པ་གོ་སྒྲིག་བྱེད་མཁན་ཚོ་གིས་བལྟས་པ་ཡིན་པ་ན་ང་ཚོ་གི་མི་རིགས་འདི་གི་ཆེད་དུ་ཡ། ད་ལྟ་དགེ་འདུན་ཆོས་འཕེལ་གྱི་ཚིགས་བཅད་ཅིག་ཡོད་རེད། རང་གི་རིགས་ལ་ཞེན་པ་དཀར་པོ་དང་། རང་གཞུང་སྙིང་གི་འོད་ནས་གནས་པ་དེ། རང་རིགས་ཁ་བ་ཅན་གྱི་རྗེ་འབངས་ལ། རང་གི་ནུས་པའི་སྲི་ཞུ་ཅུང་ཟད་སྒྲུབ་ཟེར་བ་ནང་བཞིན་ང་རང་ཚོ་གི་ངོས་ནས་སྲི་ཞུ་ཅུང་ཟད་ཅིག་བསྒྲུབས་ཡོད་པ་དེ་འོ་ང་རང་འདྲ་པོ་བྱས་ན་དེ་འདྲའི་ཅིག་ལ་གོ་བ་ལེན་ཐུབ་ཀྱི་ཡོད་ཞུ། ལགས་སོ། ཐུགས་རྗེ་གནང་། དེ་ནས་གང་ལྟར་ཕྱོགས་ཡོངས་ནས་ཁྱེད་རྣམ་པ་གཉིས་ཐུགས་ཁུར་ཆེ་བཞེས་ཀྱིས་ཨ་རི་ལ་ཕེབས་བྱས། གཙོ་བོ་དེ་པཎ་ཆེན་རིན་པོ་ཆེ་གི་གནད་དོན་དང་འབྲེལ་བའི་ཐོག་ནས་འདུག་ལས་རིམ་གལ་ཆེན་ཅིག་འདུག་སྒྲུབ་གནང་ཡོད་རེད། དེའི་རྗེས་ལ་ཨ་ནི་ཡོང་རྒྱུ། རྗེས་ལ་ཡང་དེ་འདྲའི་གི་ཐོག་ལ་ཡང་ཅིག་གི་པཎ་ཆེན་རིན་པོ་ཆེ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དམིགས་བསལ་གྱི་ལས་འགུལ་སྤེལ་དགོས་ཡ་དང་། ཡང་དམིགས་བསལ་གྱི་ཨ་རི་ཕྱི་རྒྱལ་ཁག་ལ་ཡོད་བསྡད་མཁན་གྱི་ཚོགས་པ་དེ་འདྲ་ལ་ཡང་ད་གནད་དོན་འདི་གལ་ཆེན་པོ་ཡིན་པའི་སྐོར་དང་། ཨ་ནི་ལོ་30་འཁོར་བའི་གི་དུས་ཚོད་དེ་དང་བསྟུན་ནས་ངེས་པར་དུ་ལས་འགུལ་མང་ཙམ་སྤེལ་དགོས་ཡ་གི་དེ་འདྲའི་གི་དྲན་སྐུལ་འདྲ་བོ་གསུང་ཡ་ཡིན་ན། ལའོ་ལ་རྩ་བའི་རེད། ད་ལྟ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་རྒྱ་བལ་འབྲུག་གསུམ་ག་ལ་བཞུགས་པ་ཡིན་པས་ན་ང་རང་ཚོ་དེ་ལས་བསྡད་པ་དེ་ང་ཚོ་བཙན་བྱོལ་གྱི་མིང་ཐོག་དང་སྐྱབས་བཅོལ་བ། རང་དབང་མེད་ནས་ང་ཚོ་མི་ཡུལ་ལ་བསྡད་མཁན་ཅིག་སྐྱབས་བཅོལ་བ་ཅིག་གནས་སྟངས་ལ་བསྡད་དགོས་ཡོད་རེད་བ་ལ། དེ་གི་ཉེ་ཐད་སོ་སོའི་མི་རིགས་འདི་གི་བདེ་སྡུག་གི་ཆེད་དུ་གཞིས་བཞུགས་བོད་མི་ཚོ་གི་ཆེད་དུ་ལས་དོན་སྒྲུབ་དགོས་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ཨ་ནི་ད་ལྟའི་སྐབས་བབ་ལ་ཡ་པཎ་ཆེན་སྐུ་ཕྲེང་11་པ་དེ་རྒྱ་ནག་བཙན་འོག་ལ་བཅུག་ནས་མི་ལོ་30་འགྲོ་གི་ཡོད་བ། གར་སོང་ཆ་མེད་བྱས་ནས་མི་ལོ་30་འགྲོ་གི་ཡོད་རེད། ཨ་ནི་དེ་ཚོའི་སྐོར་ལ་ཡ་ང་ཚོ་ཅིག་ནང་ཁུལ་ལ་ཡ་མགོ་འཁོར་ནས། ཁྱོད་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་མཁན་རེད། ང་བཀའ་སྒྲུབ་མཁན་མ་རེད། ཁོ་སྒྲུབ་མཁན་རེད་ཟེར་ནས་དེ་འདྲའི་རྩོད་པ་མ་ཡིན་པར་དོན་དམ་པ་གོང་ས་མཆོག་གིས་བཀའ་སྒྲུབ་ཀྱི་ཡོད་ན། གོང་ས་མཆོག་གི་སྙིང་དབུས་ལ་ཡ་ཐུགས་བརྩེ་བ་བཅངས་ས་དེ་སུ་རེད་ཤག་དེ་ཚོའི་དཀའ་ངལ་འཕྲད་དུས་ང་ཚོ་དེ་གི་རྒྱབ་ལ་ལངས་ནས་ང་རང་ཚོ་མི་རེ་ངོ་རེ་གི་ངོས་ནས་ཡར་སྐྱོར་ཡག་གི་ནུས་པ་ག་རེ་འདུག་ག་རེ་ཞུ་གཏུག་བྱེད་དགོས་ཀྱི་འདུག་དཔེར་ན་པཎ་ཆེན་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ཡིན་ན། སྐུ་ཕྲེང་11་པ་དེ་རྒྱལ་བ་རིན་པོ་ཆེ་གིས་ཐུགས་བརྩེ་བ་ཆེན་པོའི་གི་ཐོག་ནས་ཞིབ་འཇུག་མང་པོ་བྱས། བོད་ནང་ལོགས་ཚོགས་ཆུང་བཙུགས། རྒྱ་ནག་གཞུང་མཉམ་དུ་ལ་གྲོས་མོལ་བྱེད་ཡག་གི་དེ་འདྲའི་བྱས་ར་རྒྱ་ནག་གཞུང་གིས་བཟང་སྤྱོད་མེད་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་རྣམ་འགྱུར་ངན་པ་གི་ཐོག་ནས་བཙན་དབང་གི་ཐོག་ནས་སྤུ་གུ་དེ་འདྲའི་གཅིག་ཧམ་པ་བྱས་ནས་ཡ་དེ་ངོས་འཛིན་རེད་ཟེར་ཡོང་དུས་གང་ལ་གོང་ས་མཆོག་གིས་དེ་ནུས་མེད་ལྟ་བུ་ཅིག་བཞག་ནས་འགྲིག་གི་མ་རེད་དྲན་གྱི་འདུག་ཨ་ནི་ཁོ་ཆེས་ཆ་ཚང་གི་ངོས་ནས་ཕྱི་བོད་དོན་འཐབ་རྩོད་དང་འབྲེལ་བ་ཡོད་རེད་ལ། ལྷག་པར་དུ་གོང་ས་མཆོག་གིས་བོད་དང་བོད་མིའི་འབྲེལ་ཚད་ནང་ལོགས་ལ་ཡ་ཁོང་པཎ་ཆེན་སྐུ་ཕྲེང་11་པའི་ཡང་སྲིད་དེ་ལ་ཐུགས་རེ་ཆེན་པོ་ཅིག་གནང་འདུག་ལ། ཐུགས་རེ་གནང་པ་ནང་བཞིན་ང་རང་ཚོ་མི་རེ་ངོ་རེ་གི་ངོས་ལ་དེ་ལ་ཡ་ཤུགས་སྣོན་རྒྱག་ཐུབ་པ་ཡིན་ན། དོན་དམ་པར་རྒྱལ་བ་རིན་པོ་ཆེ་བཀའ་དེ་དེ་འདྲ་ལས་སྒྲུབ་ཀྱི་ཡོད་རེད་བསམ་པ་འདྲ་བོ་ཅིག་ང་རང་ངོས་འཛིན་དེ་བྱེད་ཀྱི་ཡོད། དེ་ཡིན་དུས་མི་མང་ཚོས་ཡ་དེ་ཐུགས་ལ་བཞག་རོགས་གནང་ཟེར་ཏེ་ད་རེ་སྐུལ་ཆུང་ཆུང་ཅིག་དེ་ཡིན་ལ། ལགས་སོ། ལགས་སོ། དེ་ནས་ང་ཚོས་ད་ལྟ་བོད་ཀྱི་འཐབ་རྩོད་བརྒྱུད་ལམ་ནང་ལོགས་ལ་རྒྱུན་ལྡན་གླེང་མོལ་ལས་རིམ་ཚང་མ་ནང་ལ་ཡ་དྲི་བ་གལ་ཆེན་པོ་གཅིག་དེ་ད་ལྟའི་ང་ཚོའི་བོད་ཀྱི་འཐབ་རྩོད་ཀྱི་གནས་སྟངས་དེ་ད་ག་འདྲ་ཅིག་ལ་ སླེབས་བསྡད་པ་ངོས་འཛིན་གནང་གི་ཡོད་ཞུ། ལགས་སོ་ལགས། ད་ད་ལྟ་ང་རང་ཚོའི་བོད་པའི་འཐབ་རྩོད་འདི་ང་རང་གི་ནང་བཞིན་བརྗོད་དོན་ནས་ལྟ་སྟངས་གཉིས་འདྲ་བོ་ཅིག་ལྟ་དགོས་ཡོད། ཕྱོགས་གཅིག་ལ་ལྟ་ན་ང་རང་ཚོའི་བོད་པའི་འཐབ་རྩོད་དེ་ཐབས་སྐྱོ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་བྱས་ལབ་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། ལྷག་བསམ་དྲང་བདེན་གྱིས་མི་རིགས་འདི་གི་ཆེད་དུ་བློས་གཏོང་བྱེད་མཁན་མི་མི་གཅིག་ནི་འཇིག་རྟེན་འདི་ལ་ཁ་བྲལ་འགྲོ་གི་ཡོད་རེད། དེ་འདྲའི་གི་ཁ་ཐུག་ལ་ང་རང་ཚོ་གི་མི་རབས་འདི་གི་ཁོ་ཚོའི་མཇུག་སྐྱོང་འདྲ་པོ་དེ་མཐུད་ཐུབ་ས་རེད་དང་མ་རེད། སོ་སོའི་སྐད་ཡིག་དེ་བདག་པོ་རྒྱག་ཐུབ་ས་རེད་མ་རེད་བསམ་ནས་ས་གནས་སྤྱི་གཏོང་ཡོང་དུས་ང་ཚོ་ཡང་དེ་བློ་ཕམ་དགོས་ཡ་གཅིག་དང་འཐབ་རྩོད་ཀྱི་བརྒྱུད་རིམ་ལ་ལྟ་ན་དེ་འདྲའི་གི་ཉེན་ཁ་ཆེན་པོ་གཅིག་ལ་མཐོང་བསྡད་ཀྱི་རེད། ཡང་དགའ་འོས་པ་གཅིག་གནས་སྟངས་དེ་ལྟ་དུས་གང་ལ་དཔེར་ན། མི་རབས་གསར་པ་ནང་ལོགས་ལ་བོད་ནང་ལོགས་ལ་མི་150་ཙམ་ཅིག་གི་སྐུ་སྲོག་མཆོད་མེ་ཕུལ་ཡ། ཨ་ནི་བོད་ནང་ལོགས་ལ་མི་རབས་གཞོན་པ་ཚོ་གིས་མི་རིགས་འདི་གི་ཆེད་དུ་བློས་གཏོང་བྱེད་སྟངས། མི་རིགས་འདི་གི་ཕ་སྐད་བདག་པོ་རྒྱག་སྟངས་ལ་བལྟས་པ་ཡིན་ན་ང་ཚོ་དགའ་འོས་པའི་གནས་སྟངས་ཅིག་ལྷག་པར་དུ་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ལ་འཚར་ལོངས་བྱུང་མཁན་ནང་ལོགས་ལ་མི་རབས་གཞོན་པ་ནང་ལོགས་ལ་ཡང་མི་རིགས་འདི་གི་བདེ་སྡུག་གི་ཆེད་དུ་མི་རིགས་འདི་གི་འཐབ་རྩོད་ཀྱི་ཆེད་དུ་དེ་འདྲའི་གི་སེམས་ཤུགས་ཡོད་འཇོག་དོན་སྙིང་མང་པོ་ཅིག་དེ་འདྲའི་མཐོང་ཡོང་དུས་གང་ལ་ཨོ་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བོད་དང་བོད་མིའི་འབྲེལ་ཚོགས་ནང་ལ་གསུངས་ཡོད་རེད། མ་འོངས་པ་ལ་བོད་དོན་འཐབ་རྩོད་དེ་མུ་མཐུད་ནས་བསྡད་ཀྱི་རེད། དེ་བསྡད་ཡ་ལ་ང་ཐེ་ཚོམ་མེད། ང་དེ་གལ་ཆེན་པོ་མ་རེད། དཔེར་ན། རྒྱལ་བ་རིན་པོ་ཆེ་ཟེར་ན་རེད། དགའ་ལྡན་ཕོ་བྲང་ཟེར་ཏེ་དེ་བླ་བྲང་གཅིག་གི་ལོ་རྒྱུས་དེ་ལོ་500་600་སྐད་ཆ་རེད་བ། བོད་མི་རིགས་ཟེར་ཡ་དེ་ལོ་12000་གི་ལོ་རྒྱུས་ཡོད་པ་རེད། དེ་གནས་ཀྱི་རེད། དེ་ང་རེ་བ་ཡོད་ཟེར་ནས་གསུངས་བཞག་དེ་གསུངས་པ་དང་མ་ཟད་གོང་ས་མཆོག་གིས་དེ་ནང་ལོགས་ལ་རེ་བ་ཡོད་པ་དེ་ང་རང་ཚོ་མུ་མཐུད་ནས་གནས་ཡ་ལ་ང་ཚོ་གཅིག་སྒྲིལ་དགོས་ཡ་དང་ཨ་ནི་སྙིང་སྟོབས་དགོས་ཡ། རེ་བ་དགོས་ཡ་དེ་ཚོ་ཡོད་པ་ཡིན་ན་བོད་གནས་ཀྱི་རེད་ཟེར་ནས་དེ་ཚོ་ལ་ཤུགས་འདོན་རྒྱབ་པ་ཡིན་ན་ཡང་ང་ཚོའི་མི་རིགས་འདི་གི་འཐབ་རྩོད་དེ་ད་དུང་ཡང་གསོན་པོ་མུ་མཐུད་ནས་གནས་ཡག་གི་རེ་བ་ཆེན་པོ་འདུག་བ་བསམ་པ་འདྲ་བོ་ཅིག་ལྟ་སྟངས་གཅིག་དེ་འདྲ་ལྟ་ཐུབ་ཀྱི་ཡོད་ལ། དེ་ནས་ད་ད་ལྟ་ང་ཚོ་གི་འཐབ་རྩོད་དེ་ཡང་གོང་འཕེལ་བཏང་ཡ་ཆེད་དུ་དེ་ནས་བཙན་བྱོལ་ནང་བསྡད་མཁན་གྱི་ཨ་ནི་བོད་མི་ཚོ་དང་བཙན་བྱོལ་བོད་གཞུང་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་ཡང་རྒྱལ་ཁབ་སླར་གསོ་བྱེད་ཡ་སྒང་ལ་ཕྱག་ལས་གནང་ཐུབ་ཡ་གི་གནས་སྟངས་དེ་འདྲ་ཡོད་པ་གཟིགས་ཀྱི་ཡོད་ན། རེད་ལ། ད་ད་ལྟ་ང་འདྲ་བོ་ཅིག་གིས་བསམ་བློ་བཏང་སྟངས་བྱས་ན་དེ་ང་ཚོ་ལ་གོ་སྐབས་ཆེན་པོ་ཡོད་རེད་དྲན་གྱི་འདུག་དཔེར་ན། ང་རང་ཚོ་གི་ད་འདི་ཕྱི་ཉིན་གྱི་ཨ་ནི་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆགས་བསྡད་ཡོད་རེད། གོང་ས་མཆོག་གི་ངོས་ལ་ཡིན་པ་ནི་2011་ལོ་ད་ངས་སྲིད་དབང་ཆ་ཚང་རྩིས་སྤྲད་ཟིན་པ་ཡིན་ད། ད་དེ་ལ་སྡོམ་ཚིག་གཅིག་དེ་གལ་ཆེ་ཤོས་དེ་ག་རེ་ཟེར་ན་ད་ང་མེད་པ་ཅིག་གནང་ཤོག་ཨ་ཟེར་ཡ་དེ་རེད། ད་ང་མེད་པ་ཅིག་གནང་ཤོག་ཨ་ཟེར་དུས་གང་ལ་ད་ཁྱེད་རང་ཚོས་ཀླད་པ་དཀྲུག་ཡ་ཡོད་ན་དཀྲུག་ཤོག་ཨ། ད་ང་ལ་ཡང་ཉེན་ཁ་སྤྲད་མ་བསྡད་ཨ། ང་ལ་ཞྭ་མོ་གཡུག་མ་བསྡད་ཨ། ང་མེད་པ་ནང་བཞིན་ཅིག་བྱེད་ཤོག་ཟེར་དུས་གང་ལ་ད་བོད་མི་སྒྲིག་འཛུགས་ཀྱི་ཕྱག་ལས་གནང་མཁན་ཡིན་པ་ཡིན་ན་རེད། མང་ཚོགས་ངོས་ལ་ཡིན་པ་ཡིན་ན་རེད། གང་ག་གི་ཐབས་དང་ཇུས་ག་རེ་བསྟན་ཡ་ཡོད་ན། ཨ་ནི་རྒྱ་ནག་གཞུང་གི་སྤྱོད་པ་དེ་མཛའ་བརྩི་དགོས་ཡ། རྒྱ་ནག་གཞུང་གིས་ང་ཚོའི་མི་ལོ་50་60་རིང་ལ་མགོ་སྐོར་གང་འདྲ་བཏང་ཡོད་མེད། ད་དུང་ཡང་རྒྱ་ནག་གཞུང་གིས་འཛམ་གླིང་གི་ནང་ལོགས་ལ་ཡ་དེ་སྔོན་ཨེ་ཤི་ཡའི་ཕྱོགས་ལ་ཡིན་པ་ན་རྒྱུད་གཅིག་ལམ་གཅིག་ཟེར་ཡ་འདྲ་པོ་ཐབས་ཇུས་འཐེན་ཡ་དང་། ལྷག་པར་དུ་ཚོང་གི་ཐོག་ནས་འཛམ་བུ་གླིང་མགོ་སྐོར་གཏོང་གི་ཡོད་པ། ཆབ་སྲིད་ཀྱི་ཐོག་ནས་མགོ་སྐོར་གཏོང་གི་ཡོད་པ། འཛམ་བུ་གླིང་གི་ནང་ལོགས་ལ་ཆབ་སྲིད་དང་ཚོང་གི་མགོ་སྐོར་གཏོང་གི་ཡོད་ན་ང་ཚོ་བོད་པ་དེ་མགོ་སྐོར་གཏོང་ཡ་ལ་ཆུང་ཆུང་བྱས་ནས་གཏོང་ཐུབ་ཀྱི་རེད་བསམ་པའི་ཐོག་ནས་ང་ཚོ་རྒྱ་ནག་གཞུང་ལ་ཡིད་ཆེས་མ་བྱས་པའི་ཐོག་ནས་ང་རང་ཚོ་གི་ལོ་རྒྱུས་ཀྱི་བདག་དབང་ཡོད་པའི་ཐོག་ནས་ག་རེ་རྩོད་དགོས་ཀྱི་འདུག་ང་རང་ཚོ་གི་དྲང་བདེན་གྱི་ཐོག་ནས་ག་རེ་རྩོད་དགོས་ཀྱི་འདུག་ཡང་དེ་མ་ཡིན་པའི་ཐོག་ནས་ཐབས་ཇུས་ག་རེ་འདུག་དེ་ཚོ་གཞུང་དང་གཞུང་འབྲེལ་མ་ཡིན་པ་གང་ག་གི་ཐོག་ནས་འགན་འཁུར་དགོས་དེ་གལ་ཆེན་པོ་ཞེ་དྲག་རེད་དྲན་གྱི་འདུག་ཡིན་པ་ཡིན་ན་ད་ལྟའི་ཆ་ལ་ལྟ་སྟངས་གཅིག་བྱས་པ་ཡིན་ན་གཞུང་གི་ངོས་ལ་ཡིན་པ་ཡིན་ན་འཐབ་རྩོད་ཀྱི་ཐོག་ལ་འགན་འཁུར་སྟངས་དེ་ཧ་ཅང་ཉུང་ཉུང་རེད། མང་ཚོགས་ནང་ལོགས་ཡིན་པ་ཡིན་ན་འཐབ་རྩོད་ཀྱི་ཁུར་ནས་འགན་འཁུར་སྟངས་དེ་དཔེ་ཉུང་ཉུང་རེད། ད་ལྟའི་ཆ་ལ་ང་ཚོ་དབུ་ལ་བཞུགས་མཁན་ཡིན་པ་ཡིན་ན་ཡང་རེད། མང་ཚོགས་ནང་ལོགས་ཡིན་པ་ཡིན་ན་རེད། འཐབ་རྩོད་ལས་ལྷག་ཙམ་གལ་ཆེ་ཤོས་དེ་ནང་ཁུལ་ལ་ཡ་ང་རང་ཚོ་གི་འཐབ་རྩོད་དང་ལྷག་པར་དུ་ནང་ཁུལ་ལ་ཡ་ད་ཅིག་སྲིད་ཞི་གཉིས་ཀྱི་འོས་བསྡུ་བཟོ་ལྟ་འདྲ་པོ་དང་ཨ་ནི་རྡ་རམ་ས་ལ་ཡ་བཀའ་ཤག་དང་གྲོས་ཚོགས་ཀྱི་སྐུ་ཕྱྭ་དེ་ཚོ་གལ་ཆེན་པོ་འདྲ་པོ་ཅིག་དེ་ཚོའི་སྐོར་ལ་བགྲོ་གླེང་དེ་ཚོའི་སྐོར་ལ་མི་སྣ་སྲུང་སྐྱོབ་བྱེད་ཡ་མ་གཏོགས་མི་རིགས་འདི་གི་བདེ་སྡུག་དེ་རྒྱ་ནག་གཞུང་གི་ཅིག་རེད་བརྒྱ་ཆ་70་80་ཟེར་དེ་མེད་པ་བཟོས་ཟིན་པ་དེ་ངོས་འཛིན་བྱེད་མ་ཐུབ་ཡ་དེ་སྟོང་ཆ་ཆེན་པོ་ཅིག་རེད་བསམ་ནས་དྲན་གྱི་འདུག་ལགས་སོ། དེ་ནས་ང་ཚོའི་ད་ལྟ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ད་གལ་ཆེ་ཤོས་གཅིག་དེ་ད་ལས་འགུལ་སྤེལ་ཡ་དེ་རེད་འདུག་ད་རྒྱལ་ཁབ་སླར་གསོ་མ་བྱུང་བ་བར་དུ་མེ་རོ་དང་མ་སོ་ན་གཅིག་གི་ཉར་ཡ་དེ་ད་ལས་འགུལ་སྤེལ་ཡ་དེ་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ང་ཚོ་ང་རང་ལྟ་སྟངས་བྱས་པ་ཡིན་ན། དེ་ཡིན་དུས་ཙམ་པ་ཨ་ནི་ལས་འགུལ་སྤེལ་བའི་སྐབས་སུ་དེ་ནི་མི་མང་གི་ ད་འདི་ནང་ལ་ཡ་ཆ་ཤས་དང་ཨ་ནི་མཉམ་ཞུགས་གནང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ཕྱོགས་ཡོངས་ལ་བར་སྐབས་གཅིག་ནས་ད་མི་མང་མང་པོ་ཅིག་མཉམ་ཞུགས་བྱེད་མ་ཐུབ་ཡ་གི་གནས་སྟངས་དང་། ཨ་ནི་ཅིག་གི་མཉམ་ཞུགས་མ་གནང་བ་དང་ད་འདི་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་རང་འདྲ་བོ་བྱས་ན་ང་རང་ཚོ་གཞུང་གི་མཛད་གཙོ་རྣམ་པ་མང་པོ་ཅིག་ལ་ཡ་ད་དེ་ཚོ་ལས་འགུལ་ནང་ལོགས་ལ་མཉམ་ཞུགས་བྱེད་དགོས་པ་དང་། དེ་འདྲའི་ཐོག་ལ་ཡ་སྐུལ་མ་ཨ་ནི་གཏམ་བཤད་བཀའ་སློབ་དེ་འདྲ་གནང་ཐུབ་པ་ཡིན་ན་ཡག་པོ་འདུག་དེ་འདྲ་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་དེ་རིང་དགེ་བཤེས་ལགས་ཀྱིས་དྲ་རྒྱ་འདིའི་བརྒྱུད་ནས་ཨ་ནི་ལས་འགུལ་འདིའི་ཐོག་ལ་ཡང་མི་མང་གིས་མཉམ་ཞུགས་གནང་ཡ་དེ་ཨ་ནི་འགན་ཆེན་པོ་ག་འདྲ་རེད་ཅིག་ཡོད་མེད་ཀྱི་ཨ་ནི་ཅིག་བསམ་འཆར་ཅིག་གསུང་རོགས་གནང་། ལགས་སོ་ལགས། ད་དུས་ཚོད་འདི་རེད། ཤེས་ཡོན་གྱི་ཐོག་ནས་ང་ཚོ་བོད་པའི་གི་གནས་སྟངས་ཚང་མ་ཡིན་པ་ཤེས་ཡོན་གྱི་འཛམ་བུ་གླིང་གི་ནང་ལོགས་ལ་ཡ་རྒྱལ་ཁབ་རང་བཙན་རག་མཁན་ཚོ་གི་ལས་འགུལ་ག་འདྲས་སྤེལ་འདུག་མང་ཚོགས་ག་འདྲས་ལངས་འདུག་དེ་ང་རང་ཚོའི་སྤྱིར་བཏང་བོད་པ་སྤྱི་ཡོངས་ཀྱི་ཐོག་ནས་དཔེ་ལྟ་དགོས་གལ་ཆེན་པོ་ཞེ་དྲག་རེད་དྲན་གྱི་འདུག་དེ་བྱེད་དུས་འཛམ་བུ་གླིང་གི་ནང་ལོགས་ལ་རྒྱལ་ཁབ་སླར་གསོ་བྱེད་མཁན་དང་རང་བཙན་རག་མཁན་ཆ་ཚང་གིས་ལས་འགུལ་སྤེལ་འཐབ་རྩོད་བྱས་གདོང་ནས་གདོང་ཐུག་ནས་བྱས་ཡོད་རེད་མ་གཏོགས་ང་ཚོ་སྨོན་ལམ་རྒྱབ་པ་ལྟ་བུ་གིས་ཁོ་སྲིད་བྱུས་ཀྱི་གྲུབ་འབྲས་ཐོན་ཡོད་མ་རེད་ད། ཡིན་ནའང་ང་རང་ཚོ་གི་སྤྱི་ཚོགས་བཙན་བྱོལ་ནང་ལོགས་ལ་ཡ་ཚོ་ང་རང་སྤྱིར་བཏང་ག་རེ་ཡིན་ན་ཐད་ཀར་ཞུ་སྡོད་ཀྱི་ཡོད། མང་ཚོགས་ནང་ཡང་ཐུགས་ཁག་མེད་འཇོག་འདྲ་བོ་ཅིག་ང་ཚོར་སྡོད་མཁན་ཅིག་ཡིན། བར་སྐབས་གཅིག་ལ་ང་རང་ཚོ་བོད་མི་སྒྲིག་འཛུགས་ཟེར་ན་རེད། བཙན་བྱོལ་བོད་གཞུང་གི་ངོས་ལ་ཡ་རྒྱ་ནག་གཞུང་མཉམ་དུ་ལ་ཁོར་ཡུག་སྤྲོད་ཀྱི་ཡིན། ཨ་ནི་ང་རང་ཚོ་གི་དཔེར་ན་ག་རེ་གི་ཐོག་ལ་ཡ་ལབ་མ་དགོས་ཡ་གི་ཚོད་འཛིན་བྱེད་ཡ། རྒྱ་ནག་གཞུང་ལ་ཁོར་ཡུག་སྤྲོད་ཀྱི་ཡིན་ཟེར་ནས་གསུངས་པ་རེད། སྐབས་དང་དུས་ལ་བལྟས་ནས་ཁོར་ཡུག་སྤྲོད་ཆོག་གི་ཡོད་རེད་དེ། 2002་ནས་2008་བར་དུ་ཕལ་ཆེར་གྲོས་མོལ་ཐེངས་དྲུག་བདུན་ཅིག་འགྲོ་ཡོད་རེད། ང་ཚོས་ཁོར་ཡུག་སྤྲོད་ཡིན་ཟེར་2010་ནས་བཟུང་ནས་ད་ལྟ་བར་དུ། བོད་ནང་ང་རང་ཚོ་གི་ཁོར་ཡུག་སྤྲོད་ཀྱི་ཡིན་ཟེར་ནས་བསྡད་པ་ཡིན་པས་ན་བོད་ནང་ལོགས་མི་150་ལྷག་ཙམ་གྱིས་སྐུ་སྲོག་མཆོད་མེ་ཕུལ་ཡོད་རེད། དེ་གི་གནས་སྟངས་དེ་ལ་བལྟས་པ་ཡིན་ན་ཁོར་ཡུག་སྤྲོད་ས་ཁྱོན་ནས་མེད་རེད་ད། དེ་བྱས་དུས་མང་ཚོགས་ཀྱི་ངོས་ལ་ཡིན་པ་ན་སྐབས་ཀྱི་དེའི་དུས་ཀྱི་སྒྲིག་འཛུགས་ཀྱི་འགན་འཁུར་མཁན་ཚོ་གིས་ཁོར་ཡུག་སྤྲོད་ཀྱི་ཡིན་ཟེར་ནས་གསུངས་ཡོད་རེད་དེ། ད་ལྟའི་ཆ་ལ་འཛིན་སྐྱོང་གི་བཀའ་སྤྱི་གཉིས་གཙོས་པའི་གང་ག་གིས་རྒྱ་ནག་གཞུང་ལ་ཁོར་ཡུག་སྤྲོད་དགོས་ཀྱི་འདུག་དེ་འདྲའི་གི་སྐད་འབོད་བྱས་ན་འགྲིག་གི་མི་འདུག་ཟེར་ནས་ཕལ་ཆེར་དེ་འདྲའི་གི་བཀའ་སློབ་གནང་མཁན་དེ་ཡོད་མ་རེད་དྲན་གྱི་འདུག་དེ་བྱེད་དུས་ད་ལྟ་ཆ་ལ་ཡ་བཀའ་ཤག་ཡིན་པ་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཚོ་ཡིན་པ་ཡིན་ནའི་འགྲོ་དུས་སྒང་ལ་སྐད་འབོད་བྱེད་དགོས་ཀྱི་ཡོད་པ། འཐབ་རྩོད་དེ་མུ་མཐུད་དགོས་ཀྱི་ཡོད་པ་དེ་གང་ག་གི་ཕྱི་ལོགས་ལ་གསུང་བྱོན་མ་བྱོན་ཟེར་བྱས་རིམ་པ་དང་ནང་ལ་བསམ་བློ་གཅིག་མཐུན་འཁོར་སྡོད་མཁན་ཅིག་ཡིན་དུས། མང་ཚོགས་ཀྱི་ངོས་ལ་ཡིན་པ་ཡིན་ན་ཡང་། བཙན་བྱོལ་ནང་ལོགས་ལ་ཡང་ང་ཚོ་གི་ཅིག་མི་སྣ་རེ་ཟུང་ཅིག་གི་གནས་སྟངས་ལ་མ་ལྟ་བ་བྱས་ནས་གཞིས་བཞུགས་བོད་མི་ཚོ་ནས་ག་པར་མྱངས་བསྡད་ཤག་ལྷག་པར་དུ་བོད་ནང་ལོགས་བཅའ་སྡོད་སློབ་གྲྭ་རེད། བོད་ནང་ལོགས་བོད་སྐད་ཡིག་མེད་པ་བཟོ་ཡ་རྒྱ་ནག་གཞུང་གི་བྱེད་སྟངས་དེ་ལ་བལྟས་པ་ཡིན་ན། ཨ་ནི་ང་ཚོ་ཁོར་ཡུག་སྤྲོད་ཡ་ལམ་ཁ་མི་འདུག་བ། དེ་ལས་ང་རང་ཚོའི་འཛམ་བུ་གླིང་སྤྱི་དང་མཚུངས་པའི་ཐོག་ནས་འཐབ་རྩོད་ཟེར་ཡ་དེ་ཅིག་ཤེས་ཡོན་པ་ཚོ་གིས་ཤེས་ཡོན་བེད་སྤྱོད་གཏང་དགོས་ཡ། ཅིག་སེམས་ཤུགས་ཅན་ཚོས་སེམས་ཤུགས་བེད་སྤྱོད་གཏང་དགོས་ཡ། དཔལ་འབྱོར་ཡོད་མཁན་ཚོ་གིས་དཔལ་འབྱོར་བེད་སྤྱོད་གཏང་དགོས་ཡ། མདོར་ན་ཨ་ནི་ཐང་དེ་ག་འདྲ་ཟེར་ནས་འདོན་དགོས་ཀྱི་འདུག་སྙན་ངག་པ་ཅིག་ཡིན་པ་ཡིན་ན་ཡང་སྙན་ངག་གི་ཐོག་ནས་ག་རེ་འབྲི་དགོས་ཀྱི་འདུག་ལས་འགུལ་སྣ་མིན་འདྲ་མིན། སྒྱུ་རྩལ་པ་ཅིག་ཡིན་ན་རི་མོ་གི་ལམ་ནས་ག་རེ་བྱེད་དགོས་ཀྱི་འདུག་དེ་ད་ལྟ་ང་རང་ཚོ་བོད་པ་ཚོས་བྱེད་དགོས་ཡ་དེ། ང་རང་ཚོས་ཀྱི་ཕྱི་མ་དྲན་ན་སྔ་དྲན་ཡོད་མ་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་མང་ཚོགས་ནང་ལོགས་ལ་ཡ་ག་ཚད་ཙམ་ཅིག་ཉན་རྒྱུ་བྱེད་ཀྱི་ཡོད་མེད་ལ་མ་ལྟོས་པར་སོ་སོའི་དང་སེམས་ཐག་ཉེ་བ་དང་། དེ་འདྲའི་གི་མང་ཚོགས་ཚོ་ལ་ཡ་ལས་འགུལ་དེ་ཚོ་ལ་ཡ་གང་ཐུབ་ཐུབ་མཉམ་ཞུགས་གནང་རོགས་གནང་། དེ་ཡང་ང་ཚོ་ཀྱི་གང་ཟག་བྱེ་བྲག་པ། སྒྲིག་འཛུགས་དེ་འདྲའི་ཀྱི་ཁེ་ཕན་མ་ཡིན་པར་གཞིས་བཞུགས་བོད་མི་ཚོ་ལ་དོན་དམ་པ་ཁ་ཡོད་ལག་ཡོད་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་གཞིས་བཞུགས་བོད་མི་ཚོ་གི་མགྲིན་ཚབ་པ་ཡིན་ཟེར་བ་ནང་བཞིན་མགྲིན་ཚབ་དངོས་ཡོད་ཅིག་ཆགས་ཐུབ་ཀྱི་རེད། ཨ་ནི་དེ་ཚོ་གང་ཐུབ་ཐུབ་གནང་རོགས་གནང་ཟེར་ཏེ་འབོད་སྐུལ་དེའི་བརྒྱུད་ནས་དེ་ཞུ་ཡ་ཡིན་ལགས། ལགས་སོ། ཐུགས་རྗེ་གནང་། ད་དེ་ནས་ང་ཚོ་ད་ང་རང་ཚོ་གཞུང་མ་ཡིན་པ་ག་རེ་ཞུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ཡོད་རེད། དམིགས་བསལ་གྱི་འཐབ་རྩོད་སྒང་ལ་ཡ་དཔེར་ན་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། དེ་ནས་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། ཨ་ནི་ཆུ་བཞི་སྒང་དྲུག་རེད། ད་དེ་ནས་དེ་ནང་བཞིན་གྱི་ནིའུ་ཡོག་ལ་ཆ་བཞག་ན་ས་གནས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཡོད་རེད། ཨ་ནི་བོད་མཛའ་འབྲེལ་ཚོགས་པ་ཡོད་རེད། དེ་འདྲ་བོ་ད་འཛམ་གླིང་མང་པོ་ལ་ཡ་ད་ཅིག་བོད་དོན་གྱི་འཐབ་རྩོད་ཀྱི་ཐོག་ནས་མིང་ཡོད་པའི་ཚོགས་པ་མང་པོ་ཞིག་འདུག་དེ་ཡིན་དུས་ཙམ་པ་ཚོགས་པ་འདི་ཚོ་དང་ཨ་ནི་ཚོགས་པ་མ་ཡིན་པ་ད་མི་སྒེར་གྱི་ཆ་བཞག་ན་ཡང་ད་རྒྱལ་གཅེས་པ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་མི་གཅིག་གིས་ད་ལས་འགུལ་དེ་འདྲའི་མང་པོ་སྤེལ་གནང་སོང་། བྱས་ཙང་འདི་ཚོ་ཨ་ནི་གཞུང་གི་ལྟ་སྟངས་གཅིག་པ་ལ་འགྲོ་མ་དགོས་བྱས་ཁོ་རང་ཚོ་ངོས་ནས་ད་ལས་འགུལ་གཅིག་གི་དམིགས་བསལ་གྱི་ཤུགས་རྒྱབ་དགོས་ཡ་གནས་སྟངས་དེ་འདྲའི་ཐོག་ལ་ཡང་ལམ་སྟོན་འདྲ་བོ་བྱས་ན། ལགས་སོ་ལགས། ད་དེ་དང་འབྲེལ་བའི་ཐོག་ནས་ང་རང་གི་སྐད་ཆ་ སེམས་ནང་ལོགས་ལ་བསམ་འདུག་པ་ཁ་ཤས་ཅིག་ཁ་ཐུག་བྱས་ནས་ཤོད་ཡོད་རེད་བ་ལ། ད་ཡིན་པས་ནས་ཡར་མར་གོ་བ་ལྡོག་ཕྱོགས་ནས་གང་མེད། ང་རང་གི་སེམས་ནང་ལོགས་འཆར་སྣང་ཡོད་པ་དེ་ཁོ་ཤོད་བཞག་ན་སྐབས་ཐོག་ལ་ཁ་ཤས་ལ་ཕན་ཐོགས་ཀྱི་རེད་དྲན་གྱི་འདུག་དཔེར་ན་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་གནང་སྟངས་དེ་ཏོག་ཙམ་ཅིག་ང་ལེགས་པོ་མ་མཐོང་དེ་མཁན་ཅིག་ཡིན། གང་ཡིན་ཞེ་ན་དཔེར་ན་ཐོག་མར་བཙན་བྱོལ་ནང་ལོགས་ལ་ཡ་བོད་གཞུང་འདི་ལ་བཙུགས་ནས་ཨ་ནི་གཞུང་མེད་པའི་ཐོག་ནས་བོད་ཀྱི་གཞོན་ནུ་མི་སྣ་སྐད་གྲགས་ཆེན་པོ། ད་ལྟ་དངོས་གནས་སྐབས་དེ་དུས་བསམ་ཡས་རྐྱང་རྐྱང་གི་གཞོན་ནུ་ལྷན་ཚོགས་ཟེར་དེ་བཙུགས་འཇོག་ཆགས་ཀྱི་ཡོད་རེད། ད་དེ་དང་འབྲེལ་བའི་ཐོག་ནས་ཁོ་ཅིག་ང་རང་ཚོ་རང་བཙན་སློབ་ཕྲུག་ཚོགས་པ་རེད། རྒྱལ་སྤྱི་གི་ཐོག་ལ་ཡ། ད་ད་ལྟ་ཁྱེད་མིང་མེད་པ་ནང་བཞིན་གནས་སྟངས་མང་པོ་ཅིག་འགྲོ་དུས་སྒང་ལ། སྔ་མ་རྒྱ་གར་འདྲ་པོ་ཅིག་ཡིན་པས་ནས་རྒྱ་གར་གཞུང་གིས་དབྱིན་ཇི་མཉམ་དུ་ལ་སྐད་ཆ་བཤད་ཡ་དང་འཐབ་རྩོད་བྱེད་ཡ་དེ་ལམ་ཁ་གཅིག་འགྲོ་གི་ཡོད་རེད། ཡང་དེ་མ་ཡིན་པའི་ཐོག་ནས་ལྟ་གྲུབ་སྨྲ་བ་དང་དེ་འདྲའི་གི་ཐོག་ནས་རང་བཙན་འཐབ་རྩོད་རང་ཡིན་ཟེར་ནས་དཔེར་ན་གྷན་དྷི་ལྟ་བུ་འདྲ་བྱས་པས་ན་ཁོང་གི་འཚེ་མེད་ཞི་བ་ལ་འགྲོ་མཁན་བྱས། ཡིན་ཡང་དོན་དག་གཅིག་པ་རེད། ཁོ་རང་དང་སེམས་ཐག་ཉེ་བའི་གྲོགས་པོ་གི་ཡིན་པ་ཡིན་ན་རང་བཙན་གྱི་སྣེ་ཁྲིད་ནས། དོན་དག་གཞུང་གིས་དེ་དབྱིན་ཇི་མཉམ་དུ་ལ་སྐད་ཆ་བཤད་ཡག་གི་ཁོར་ཡུག་བསྐྲུན། གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་དྲངས་ཏེ་དེ་ལ་ཡ་དགྲ་ཁ་གཏད་ལྟ་བུ་བྱེད་དགོས་ཡོད་རེད། ང་རང་ཚོ་བོད་གཞུང་གི་ཡ་ཐོག་མར་མི་རབས་རྒན་པ་ཚོ་བཙུགས་དུས། གཞུང་དེ་རྒྱ་ནག་གཞུང་མཉམ་དུ་ལ་ཡ་བཀའ་མོལ་རིམ་པ་འགྲོ་ཡ་དང་གཞུང་འབྲེལ་མ་ཡིན་པ་དེ་ཚོ་དྲངས་ཏེ་གི་གཞུང་གིས་བཤད་མ་ནུས་ཡ་དང་གཞུང་གིས་ཅིག་དེ་འདྲ་མ་ཡིན་པ་དེ་ཚོ་དྲངས་ཏེ་སྟོན་ཐུབ་ཡ་གི་ཆེད་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་བཙུགས་ཀྱི་ཡོད་རེད། དཔེར་ན་བོད་ཀྱི་གཞོན་ནུ་ལྷན་ཚོགས་འདྲ་པོ་ཅིག་ཡིན་པས་ན་རང་བཙན་འཐབ་རྩོད་རང་གི་ཐོག་ནས་བཙུགས་འཇོག་ཅིག་ཆགས་ཀྱི་ཡོད་རེད་བ་ལ། དེ་བྱེད་དུས་སྒང་ལ་ད་ལྟ་ཆ་ལ་བཙན་བྱོལ་ནང་ལོགས་ལ་ངས་སྐྱོན་ཆ་གཅིག་དེ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡིན་པ་ཡིན་ན་རེད། དཔེར་ན་ཕྱི་རྒྱལ་ཁག་ལ་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཡིན་པ་ཡིན་ན་རེད། ཁོང་རྣམ་པ་ཚོས་གཞུང་འབྲེལ་མ་ཡིན་པའི་ངང་རང་ལ་ཡ་ཨོ་ཀ་རུ་བསྡད་ཐུབ་ཀྱི་མི་འདུག་ཨ་བསམ་པ་འདྲ་པོ་ཅིག་ཀ་རུ་བློ་ཕམ་ཡོང་གི་འདུག་གང་ཡིན་ཞེ་ན་ཁོང་རྣམ་པ་ཚོས་ཁ་དེ་ཀ་རུ་བཞུགས་སྒར་རྡ་རམ་ས་ལ་འཛིན་སྐྱོང་སུས་ཁེལ་མ་ཁེལ་གྱི་སྔོན་ལ་དེ་ལ་ཡ་རྒྱབ་སྐྱོར་གྱི་རྣམ་པ་འདྲ་པོ་ཅིག་དང་ངོ་སོ་འདྲ་པོ་ཅིག་མ་གཏོགས་གཞུང་ལ་ཡ་ཏོག་ཙམ་ཅིག་ཕར་ཁ་བྲལ་ནས། གཞུང་གི་མངོན་འདོད་མ་ཡིན་པའི་ཐོག་ནས་གཞུང་གིས་བཤད་མ་ནུས་ཡ། གཞུང་གི་ཁོར་ཡུག་སྤྲོད་དགོས་ས་ཁ་ཤས་ལ་ཁོ་རང་གཞུང་འབྲེལ་མ་ཡིན་པའི་ཁོར་ཡུག་སྤྲོད་དགོས་ཀྱི་ཡོད་མ་རེད་ད། དེ་ཚེ་གླེང་ནས་ལས་འགུལ་ག་འདྲ་ཟེར་ནས་སྤེལ་དགོས་ཀྱི་འདུག་དཔེར་ན་རྒྱ་ནག་དཔོན་རིགས་ཅིག་ཡོང་པ་ཡིན་ན། གཞུང་འབྲེལ་མ་ཡིན་པ་དེ་ཚོ་བཙུགས་ཡ་དེ་དེ་རེད་བ། ད་འཐབ་རྩོད་ཀྱི་ཆེད་དུ་རྒྱ་ནག་དཔོན་རིགས་ཚོ་ལ་སྐད་འབོད་ག་འདྲ་ཟེར་ནས་རྒྱག་དགོས་ཀྱི་འདུག་ལས་གཞི་ག་འདྲ་ཡིན་ན་ད་ལྟ་ཆ་ལ་དེ་དཔེ་ཉུང་ཉུང་རེད། མང་ཆེ་བ་དེ་བཞུགས་སྒར་རྡ་རམ་ས་ལ་ཨ་ནི་བཀའ་སྤྱི་གཉིས་ཀྱི་གནས་སྟངས་སྐོར་ལ་ཚེ་ཁ་བླུགས་ནས་དེ་ལ་རྒྱབ་སྐྱོར་ག་འདྲ་ཟེར་ནས་བྱེད་དགོས་ཀྱི་འདུག་དེ་པ་ཙ་ར་བར་འདུ་ག་འདྲ་བྱེད་དགོས་ཀྱི་འདུག་ལྟ་དུས་ང་འདྲ་བོ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཙུགས་ཡ་ལ་ཨའོ་ཁོ་རང་ང་ཚོ་གོ་རིམ་ལྡོག་འགྲོ་གི་འདུག་ཨ་བསམ་པ་འདྲ་བོ་ཅིག་ལྟ་སྟངས་གཅིག་དེ་རེད། ཡང་དེ་གི་གཅིག་ཤུགས་གཅིག་ལ་ཡ་ལྟ་དུས་དཔེར་ན། བོད་ཀྱི་གཞོན་ནུ་ལྷན་ཚོགས་འདྲ་བོ་ཅིག་ཡིན་པས་ནས་རེད། རང་བཙན་སློབ་ཕྲུག་ཚོགས་པ་རེད། གོང་དུ་ཚོགས་པ་སྨན་ངན་གང་ག་གིས་ད་ལྟ་བར་དུ་ལས་སྣ་འཁྱེར་མཁན་ཚོ་གིས་གང་ལ་གང་འཚམ་ཅིག་བྱེད་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ཁོ་བརྒྱ་ཆ་100་ཐམ་པ་ཅིག་ཚོགས་པའི་དམིགས་ཡུལ་དང་མཐུན་པ་དེ་ཨོ་བྱེད་ཐུབ་ཀྱི་མི་འདུག་ཨ་བསམ་པ་གནས་སྟངས་ཁ་ཤས་ཅིག་ད་ཡོང་གི་འདུག་དཔེར་ན། ད་ལྟ་ང་ཚོ་བཙན་བྱོལ་ལ་ཡ་ལས་འགུལ་སྤེལ་དུས་དཀའ་ངལ་ཆེ་ཤོས་གཅིག་དེ། མི་རབས་གཞོན་པ་ཚོ་ལ་རེད། མི་རབས་གཞོན་པ་ཚོ་གིས་བོད་མི་རིགས་འདི་གི་བདེ་སྡུག་གི་ཆེད་དུ་ལས་དབང་གི་ཆེད་དུ་མི་རིགས་འདི་ལ་ཤ་ཚ་གི་ཆེད་དུ་གཞིས་བཞུགས་བོད་མི་ཚོ་ལ་ཡ་དངོས་གནས་དྲང་གནས་སེམས་གཏིང་གི་ཐོག་ནས་བརྩེ་བ་གི་ཐོག་ནས་ཁོ་ཚོས་བྱེད་འདོད་ཡོད་རེད། ལས་འགུལ་སྤེལ་འདོད་ཡོད་རེད། ཡིན་ནའང་ཁོང་རྣམ་པ་ཚོ་གི་ལས་འགུལ་དེ་སོ་སོ་གི་ཐོབ་ཐང་། སོ་སོའི་ལོ་རྒྱུས་རང་བཞིན་ལྡན་པའི་བདག་དབང་གི་ཐོག་ནས་སྐད་འབོད་རྒྱག་ཡ། འཐབ་རྩོད་བྱེད་འདོད་ཡོད་རེད། ད་ཡིན་ནའི་གཞིས་ཆགས་ཁག་ལ་ཡིན་པ་ཡིན་ནའི་ཕ་མ་རིགས་གཅིག་གི་སྤུ་གུ་ལ་ཡ། ཁྱོད་རང་གནས་སྟངས་དེ་འདྲ་དེ་འདྲ་ལ་འཛུལ་ན་རྒྱལ་བ་རིན་པོ་ཆེ་བཀའ་ལས་འགེལ་གི་རེད་ད། དེ་འདྲའི་གི་ཐོག་ནས་ལོ་གཞོན་པ་མང་པོ་ཅིག་འཐབ་རྩོད་ལ་མར་འཛུལ་ཡ་ལ་སོ་སོའི་གི་འཆར་སྣང་སོ་སོའི་གི་འཆར་གཞི་མངོན་འདོད་ནང་བཞིན་གྱི་སྤྱི་ཚོགས་ལ་མར་ཐོན་མ་ཐུབ་ཡ་དེ་རྒྱབ་ལ་ཡ་ཕ་མ་རེ་ཟུང་ཅིག་གི་མཁྲེགས་འཛིན་གྱི་ལྟ་བ་ཁོ་ནས། སྤུ་གུ་དེ་ལ་ཡ་དེ་འདྲའི་གི་ཚིག་མདའ་འཕེན་དེ་ཡ་དེ་གི་ང་ཚོ་འཐབ་རྩོད་ཀྱི་བར་སྟོང་ཞེ་པོ་ཅིག་འདུག་བསམ་པ་འདྲ་པོ་ཅིག་ཡོད། ངས་དེ་ཚོ་གང་ག་ལ་ཡ་འཐབ་རྩོད་ལ་འཛུལ་རོགས་གནང་། གང་ཡང་ང་ཚོ་མི་རིགས་འདི་གི་འཐབ་རྩོད་ཀྱི་ཆེད་དུ་དབུ་མ་ཡིན་ན་རེད། རང་བཙན་ཡིན་པ་ཡིན་ན་རེད། ག་རེའི་ཐོག་ལ་ལས་འགུལ་སྤེལ་པ་ཡིན་ན་ཨོ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་གི་མ་རེད་ད་ཟེར་ཡ་ཅིག་མི་ཕམ་ཡ་དེ་དཔེར་ན་རྒྱལ་བ་རིན་པོ་ཆེ་བོད་དང་བོད་མིའི་སྒྲིག་འཛུགས་ནང་ལོགས་ཡིན་པ་ཡིན་ན་ངས་སྔ་མ་གྲོས་ཚོགས་ནང་ཡང་ཞུས་ཡིན། ད་ལྟའི་སྤྱི་ཚོགས་ལ་དེ་གནོན་ཤུགས་སྤྲད་མཁན་ཡོད་རེད། ཁྱོད་གཞོན་ནུ་ལྷན་ཚོགས་ནང་ག་འདྲ་ཡིན་ན་གཞོན་ནུ་རང་བཙན་རེད་བ་ཟེར་མཁན་འདྲ་བོ་ཅིག་ཕ་མ་རིགས་གཅིག་གི་སྤུ་གུ་ལ་སློབ་གསོ་དེ་རེད་འདུག་བ། དེ་བྱས་དུས་རྒྱལ་བ་རིན་པོ་ཆེ་གིས་ཡ། བོད་དོན་འཐབ་རྩོད་ཀྱི་སེལ་ཡ་ལ་བོད་དོན་འཐབ་རྩོད་ཀྱི་བདེན་མཐའ་གསལ་ཡ་ལ་ཐབས་ལམ་ཡག་ཤོས་དེ་རང་བཙན་ལྟ་གྲུབ་རེད་ཟེར་དེ་དེ་ང་འདོད་པ་མཐུན་གི་དེ་ཚོ་དང་ང་འདོད་པ་མཐུན་གི་མེད། ཡིན་ནའི་རང་བཙན་འཐབ་རྩོད་བྱེད་མཁན་ཚོ་ལ་ང་བརྩི་བཀུར་དང་བརྩེ་བ་ཡོད་ཟེར་ནས་གསུངས་འདུག་བ། གོང་ས་མཆོག་གིས་གུས་ཞབས་ཡོད་ཟེར་ནས། གུས་ཞབས་ཡོད། དཔེ་དགའ་སྣང་ཡོད། མི་རིགས་འདི་གི་འཐབ་རྩོད་བྱེད་མཁན་ཚོ་ལ་ང་དགའ་སྣང་ཡོད། དེའི་ནང་ལོགས་ལ་དེའི་ནང་ལོགས་ལ་ཡང་ང་ཚོའི་གི་བཟོ་ཙམ་མ་རྟོག་བཟོ་མ་ཡིན་པ་དེའི་ནང་ལོགས་ལ་ཡང་སྤུ་དེ་ཁ་དཔེར་ན་བོད་ཀྱི་གཞོན་ནུ་ལྷན་ཚོགས། བོད་ཀྱི་གཞོན་ནུ་ལྷན་ཚོགས་དེ་གི་ དོན་ཚན་བཞི་གི་ནང་དམིགས་ཡུལ་གཅིག་དེ་རང་བཙན་འཐབ་རྩོད་དེ་རེད་པ། གཞོན་ནུ་ལྷན་ཚོགས་ནང་ལ་ཅིག་བརྩེ་བ་ཡོད་པ། གུས་བརྩི་ཡོད་པ། དགའ་སྣང་ཡོད་པ་དེ་དེ་འདྲའི་འགྲོ་ཡོད་རེད། དེ་བྱེད་དུས་སྒང་ལ་དུས་ཚོད་མ་འོངས་པ་ལ་གཞོན་སྐྱེས་ཚོ་གིས་དུས་ཚོད་ཁོམ་པའི་ཐོག་ནས་མི་རབས་རྒན་པ་ཚོ་དེ་རིམ་པས་བྱས་ནས་རྫོགས་འགྲོ་གི་ཡོད་རེད་ལ། མི་རབས་རྒན་པ་ཚོ་གིས་དཔེར་ན་གཞོན་ནུ་རང་བཙན་སློབ་ཕྲུག་ཚོགས་པ། ད་དེ་མ་ཡིན་པའི་གང་ག་ནང་ལོགས་མི་རབས་རྒན་པ་ཚོ་གང་ལ་གང་འཚམ་ཞབས་རྗེས་བཞག་ཡོད་རེད། ཁོང་རང་ཚོ་རྣམ་པ་ཚོ་གིས་ད་ཞབས་རྗེས་ག་ཚོད་ཅིག་བཞག་ན་རེད། དེ་མ་ཡིན་ན་མི་རབས་དེ་རྫོགས་འགྲོ་དུས་ད་འགན་འཁྲི་དེ་ང་རང་ཚོ་ལ་སླེབས་ཡོང་དུས་ང་རང་ཚོ་གིས་ཡང་གོམ་པ་བདེ་པོ་ཅིག་གི་ཐོག་ནས་འཐབ་རྩོད་དེ་ལ་ནུས་ཤུགས་བཏོན་དགོས་དེ་དཔེ་གལ་ཆེན་པོ་འདུག་རྣམ་པ་ཚོས་དེ་ཐུགས་ལ་བཞག་རོགས་གནང་ཟེར་ཏེ་རེ་བ་དེ་ཡིན། ད་དེ་ནས་ང་ཚོའི་ལས་རིམ་དེ་དུས་ཚོད་རྐྱེན་པས་མཇུག་བསྡུ་དགོས་འདུག་མཐའ་མ་དེ་ལ་དགེ་བཤེས་ལགས་ཀྱིས་མཇུག་སྡོམ་གྱི་ཆ་ཤས་ཤིག་བཤད་རོགས་གནང་། དེ་ནས་ང་ཚོ་མཇུག་བསྡུ་འགྲོ་གི་ཡིན། མཇུག་བསྡུ། སྐུ་ཚེ་ཞིང་། ད་རིང་ད་ལྟ་ཀྱི་འདི་བ་ལ་ཡ། ད་རིང་ལེ་ཚན་འདི་གི་ཐོག་ལ་ཡ་སོ་སོ་སྒེར་གྱི་འཆར་སྣང་དང་འབྲེལ་བའི་ཐོག་ནས་དྲི་བ་དྲིས་ལན་གྱི་ནང་ལོགས་ལ་ཡ་གོ་སྐབས་ཅིག་གནང་བ་རེད། སོ་སོས་དེ་ལ་ཆ་ཤས་གནང་བ་ཡིན། དེ་ནང་ལོགས་ལ་ཡ་ཆ་ཤས་དེ་བྱེད་ཡ་དེ་ཡིན་པ་ཡིན་ན་ཡང་ཅིག་སོ་སོའི་མི་རིགས་འདི་གི་འཐབ་རྩོད་དང་མི་རིགས་འདི་གི་བདེ་སྡུག་ལྷག་པར་དུ་སོ་སོ་རང་ཉིད་འདྲ་པོ་བྱས་པ་ཡིན་ན་མི་རིགས་འདི་གི་བདེ་སྡུག་ལ་ཡ་ནུས་པ་ཟེར་ནས་གང་ཡང་ཡོད་མ་རེད། དེ་དུས་ཚོད་བཏང་ངེས་ཅན་པའི་ཆ་ནས་ཨ་ནི་དུས་ཚོད་དེ་བཏང་པའི་བརྒྱུད་རིམ་ནང་ལོགས་ལ་སོ་སོ་སྒེར་ལ་ཡིན་པ་ཡིན་ན་ཅིག་བོད་རིགས་སྤུན་ཟླ་ཡིན་པ་ཡིན་ན་རེད། ལྷག་པར་དུ་ཅིག་གདན་ས་ཁག་ལ་ཡིན་པ་ཡིན་ན་རེད། གནས་སྟངས་ཕྱོགས་ཡོངས་ཀྱི་ཐོག་ནས་གང་ལྟར་འཛམ་གླིང་གང་ས་ལ་ཡ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་སོ་སོ་ལ་ཡ་ཅིག་བོད་དོན་འཐབ་རྩོད་དེ་ལྷད་མེད་བྱས་པ་ལ་བརྟེན་ནས་དགའ་སྣང་བྱེད་མཁན་མང་པོ་ཅིག་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་ལ་ཡིན་པ་ཡིན་ན་ཡང་ང་ཚོ་ལ་བྱས་པ་ནང་བཞིན་མི་རིགས་འདི་གི་འཐབ་རྩོད་ཀྱི་ཆེད་དུ་མི་རིགས་འདི་གི་ལས་གཞི་ག་རེའི་ཐོག་ལ་ཡིན་པ་ཡིན་ན་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ངེད་ཀྱི་མཐའ་མའི་རེ་བ་དེ་བོད་རིགས་སྤུན་ཟླ་ཚོ་ལ་ཡ་ད་ག་རང་ཡིན། ཐུགས་རྗེ་ཆེ། མཐའ་མ་དེ་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Struggle Path གི་གསན་གཟིགས་གནང་མཁན་ཡོངས་ལ་ཡ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Struggle Path གི་འཚམས་འདྲི་ཞུ་བ་དང་སྦྲགས་ཟླ་བ་རྗེས་མའི་གསར་འགྱུར་ནང་མཇལ་ཡོང་།